སྤྱོད་པ་ཟེར་རྒྱུ་ཅན་དེ་རེད། དེའི་སྤྱོད་པ་ཟེར་འདོད་ཀྱི་ཅན་དེ་འདྲའི་ཅིག་གི་ཆ་རྐྱེན་ཕུན་སུམ་ཚོགས་ཚོགས་སོང་ན། དེ་ནས་རྗེས་ནས་ཅིག་ཤན་གཅོད་ནུས་པའི་གི་སྟ་རེ་ལ་སྲོག་དང་ལྡན་པ་ནང་བཞིན་ཅན་ཅིག་གི་དེ་ནས་གཞན་འཛིན་རྣམ་པ་གཉིས་པོ་དང་ས་བཅུ་ལམ་ལྔ་གི་དེ་མི་མཐུན་ཕྱོགས་ཀྱི་སྤང་བྱ་སྒྲིབ་པ་ཐམས་ཅད་དང་སྡིག་སྒྲིབ་ཀྱི་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་གཅོད་པ་བྱེད་པའི་གི་རྒྱུ་ཚང་མཁན། རྐྱེན་ཚང་མཁན། རྒྱུ་རྐྱེན་ཕུན་སུམ་ཚོགས་པ་ལ་བརྟེན་ནས་གཅོད་པ་ལ་རྩ་ནས་ཐོགས་པ་མེད་པ་རྗེས་ནས་གཅོད་ནུས་མཁན་གྱི་ནུས་པ་དང་ལྡན་པ་ཅན་གྱི། འོ་དེ་འདྲའི་ཅིག་ལ་སྤྱོད་པ་ཟེར་གྱི་ཡོད་རེད། མཁྱེན་སོང་བ། དེ་གི་གཅོད་བྱ་གཅོད་བྱེད་གཅོད་ཚུལ་གསུམ་གྱི་ནང་ནས་དེ་ནས་གཅོད་བྱེད་ད་གཅོད་པ་སུ་རེད་ཟེར་རྒྱུ་ཅིག་གཅོད་པའི་གི་ངོ་བོ་དེ་རེད། ད་དེ་གི་ནང་གསེས་སུ་ཕར་ཁ་དེ་ཁྲ་དེ་སྐད་དབྱེ་ནས་དེ་ནས་ནང་དུ་འཛིན་ཞོར་དུ་འོ་ད་དེ། དེ་ནས་སྤྱོད་པ་ངོ་མ་དེ། ད་ཐེག་པ་གསུམ་གྱིས་བསྡུས་པའི་འཕགས་པ་བཞི་ཟེར་ནས་སྲས་འཕགས་པ་བཞི་པོ་ཐམས་ཅད་རེད། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་ཐམས་ཅད་དེ། འདི་གི་སྤྱོད་པ་ཟེར་རྒྱུ་ཅན་གྱི་འདི་ནང་ལ་གོ་འདུག་རྒྱུ་ཅན་དེ་རེད། སྤྱོད་པ་ཟེར་མཁན་གྱི་ནང་དོན་གྱི་ཁ་དེ་བཤད་ན་སྲས་འཕགས་པ་བཞི་པོ་ཐམས་ཅད་སྤྱོད་པ་ཚད་ལྡན་ངོ་མ་དེ་རེད། གང་ཡིན་ཟེར་ན་ཞེན་འཛིན་ཐམས་ཅད་དང་ཞེན་རྟོག་གཉིས་པོ་གི་གཙོ་བོ་བྱས་ཏེ་ཚུར་བསྡུ་ན་ཞེན་རྟོག་རྣམ་པ་གཉིས་དེ་ཕར་ཤེས་དགོས་པ་ན། མཐོང་སྒང་གི་སྤང་བྱའི་རིགས་སུ་གྱུར་པ་ཐམས་ཅད་ཕར་གཅོད་ནུས་མཁན་དང་། གཅོད་ན་གཅོད་ཐུབ་མཁན་ཅིག་ཏུ་ཆོད་མཁན་ཅན་ཅིག་ལ་སྲས་འཕགས་པ་བཞི་པོ་དེ་ཡིན་དུས། ཅི་རིགས་གཅོད་ཟིན་པ་ཅིག་དང་མཐའ་དག་ཡོངས་སུ་གཅོད་ཟིན་པའི་གི་དོན་དེ་གི་ནང་ན་ནང་ཚིག་གི་རིམ་པ་མི་འདྲ་བ་མང་པོ་ཆོད་རྒྱུ་རེད་མ་གཏོགས་ཀྱི་གང་ལྟར་གྱི་གཅོད་བྱ་ཐམས་ཅད་གཅོད་ནུས་མཁན་དང་ཆོད་མཁན་དེ་སྲས་འཕགས་པ་བཞི་པོ་དེ་གས་ཡིན་དུས། དེ་ཚོ་ཐམས་ཅད་ད་སྤྱོད་པ་ཚད་ལྡན་ཟེར་རྒྱུ་ངོ་མ་གི་གཅོད་བྱེད་གཅོད་པའི་སྤྱོད་པ་ཚད་ལྡན་དེ་དེ་རེད། འོ་ད་དེ་འདྲའི་གོ་དོན་དེ་ལྷུང་ཐུབ་སོང་ན་དེ་ནི་སྤྱོད་པ་ཟེར་རྒྱུ་དང་སྤྱོད་པ་པོ་དེ་སུས་སྤྱོད་དགོས་ཀྱི་རེད་ཟེར་རྒྱུ་གི་གོ་དོན་དེ་གི་དོན་དག་གི་ད་སྤྱོད་ཟེར་རྒྱུ་ཅན་གྱི་གོ་དོན་དེ་དེ་ནི་གོ་བ་ཧ་ལམ་ཤོག་ཤོག་ཕོག་གི་ཡོད་རེད། དེ་ནས་ད་སྤྱོད་ཀྱི་གོ་དོན་རྣམ་པ་གསུམ་པ་དེ་དེ་ནས་སྤྱོད་ཚུལ་ག་འདྲ་ཞིག་ནས་སྤྱོད་དགོས་ཀྱི་རེད་ཟེར་བའི་སྤྱོད་ཚུལ་དེ་རེད་ད། གཅོད་བྱ། དགྲ་སྡང་བའི་གི་ཡུལ་དང་གཉེན་བྱམས་པའི་གི་ཡུལ་རྣམ་པ་གཉིས་ཀྱི་ཡུལ་དུ་ལ་ཞེན་འཛིན་ཆགས་ཞེན་དང་སྡང་ཞེན་རྣམ་པ་གཉིས་ཀྱི་ཞེན་འཛིན་གཉིས་པོ་དེ་ཕར་གཅོད་བྱེད་གྱུར་པའི་གི་རྒྱུ་གི་ལྟ་བ་སྟོང་ཉིད་རྟོགས་ཟིན་པའི་གི་རྣལ་འབྱོར་པ་ཅིག་དང་། རྐྱེན། སེམས་ཅན་ཐམས་ཅད་རང་གི་མར་རྟོགས་ཟིན་པའི་གི་སྙིང་རྗེ་རྒྱུད་ལྡན་ཅན་གྱི་དེ་འདྲའི་བྱམས་སྙིང་རྗེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དུ་རང་རྒྱུད་བློ་ལ་འབྱོངས་ཚར་མཁན་ཅིག་གི་རྣལ་འབྱོར་པ་དེ་གི་ད་སྤྱོད་ཡོང་དུས་སྤྱོད་ཚུལ་ག་འདྲ་ཞིག་ནས་སྤྱོད་དགོས་ཀྱི་རེད་ཟེར་དུས་ཙ་ནས། སྤྱོད་ཚུལ་དེ་རང་གི་ཆགས་པ་འཛིན་པ་བྱས་པའི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་ཆགས་པ་སྐྱེ་སྲིད་ཀྱི་ཡུལ་གྱི་གཙོ་བོ་དེ་རང་གི་ཚེ་ལུས་སྲོག་གསུམ་ཟེར་རྒྱུ་ཅན་འདི་རེད། ཚེ་ལུས་སྲོག་གསུམ། ཆགས་པ་དུས་ད་ལྟ་བར་དུ་ཤས་ཆེ་ཤོས་ཆགས་པ་སྐྱེ་སའི་ཡུལ་གྱི་གཙོ་བོ་འདྲ་པོ་དེ་དུས་ད་ལྟ་བར་དུ་ཆགས་པ་སྐྱེ་བའི་ཡུལ་དེ་རང་གི་ཚེ་ལུས་སྲོག་གསུམ་པོ་འདི་རེད། རང་གི་ཚེ་ལུས་སྲོག་གསུམ་པོ་འདི་དེ་རིང་དགྲ་ག་རེ་ཟེར་གི་རེད། ཡར་བཀུར་གྱི་མཆོད་པ་བྱས་ནས་གཏོང་བ་དང་མར་བཀུར་སྦྱིན་པ་བྱས་ནས་གཏོང་བ་དང་བར་དུ་བུ་ལོན་འཇལ་བ་གསུམ་དེ། མདོར་ན་མཆོད་སྦྱིན་ལན་གསུམ་ཟེར་ནས་འོ་དེ་འབྱུང་གི་ཡོད་རེད། མཆོད་སྦྱིན་ལན་གསུམ་གྱི་སྒོ་ནས་དེ་ནས་འོ་སྐྱེལ་གི་ཡོད་རེད། ད་བདག་འཛིན་ཞེན་འཛིན་གཉིས་པོ་དེ་སྐྱེལ་གི་ཡོད་རེད། རང་གི་ཚེ་ལུས་སྲོག་གསུམ་པོ་དེ་མཆོད་སྦྱིན་ལན་གསུམ་གྱི་སྒོ་ནས་དེ་ནས་སྐྱེལ་ཟེར་རྒྱུ་སྤྱོད་ཚུལ་འདྲ་པོ་དེ་རེད་ད། དེ་ནས་རང་གི་ཚེ་དང་ལུས་དང་སྲོག་གསུམ་པོ་འདི་ཐམས་ཅད་དེ་ཡར་མཆོད་ཟེར་འདུག་ག་ན་མཆོད་དང་སྦྱིན་དང་ལན་གསུམ་ཟེར་འདུག་ཙང་ནས་ཡར་བཀུར་གྱི་མགྲོན་གྱུར་པའི་གི་རྒྱལ་བ་སྲས་བཅས་ཐམས་ཅད་ཡེ་ཤེས་པའི་གི་དངོས་པོ་མདོར་ན་བླ་མའི་གི་ཚོགས། ཡི་དམ་གྱི་ཚོགས། མཁའ་འགྲོའི་ཚོགས། ཆོས་སྐྱོང་གི་ཚོགས། ཕྱོགས་བཅུ་རབ་འབྱམས་གང་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྤྱན་འདྲེན་གདན་དྲངས་ནས་དེ་དག་ཐམས་ཅད་རང་གི་ཚེ་དང་ལུས་དང་སྲོག་གསུམ་གྱི་དེ་ནས་ཡར་མཆོད་པ་འབུལ་ག་ནས་གཏོང་ག་རྒྱུ་བྱེད་དེ་ལ་མཆོད་པ་ཟེར་རྒྱུ་ཅིག་དེ་རེད། རང་གི་ཆགས་པ་སྐྱེ་སའི་ཡུལ་གྱི་གཙོ་བོ་དེ་རང་གི་ཚེ་ལུས་སྲོག་གསུམ་འདི་ཡིན་དུས་ཉི་མ་དེ་རིང་ནས་བཟུང་སྟེ་ཞེན་འཛིན་ཐམས་ཅད་དང་བྲལ་ནས་ཞེན་པ་དང་སེར་སྣ་འབྱུང་གེགས་འཇིགས་སྐྲག་ཐམས་ཅད་དང་བྲལ་བའི་སྟོབས་ཀྱི་སྒོ་ནས་རང་གི་ཚེ་ལུས་སྲོག་གསུམ་པོ་དེ་ཡར་མཆོད་པ་མཆོད་ཡུལ་ཐམས་ཅད་ལ་མཆོད་པ་བྱེད་ག་རྒྱུ་ཅིག་དེ་ལ་མཆོད་ཟེར་གྱི་ཡོད་རེད། འོ་ད་ཚེ་ལུས་སྲོག་གསུམ་གྱི་མཆོད་སྦྱིན་ལན་གསུམ་ཟེར་དུས་ཙ་ནས། དེ་ནི་མར་བཀུར་ད་སྦྱིན་པ་ཟེར་རྒྱུ་གོ་དོན་རེད། སྦྱིན་རྒྱུ་ཅན་གྱི་སྦྱིན་བྱ་ག་རེ་རེད་ཟེར་ན་ཚེ་རབས་ཐོག་མེད་ནས་དུས་ད་ལྟ་དེ་རིང་ལ་ཐུག་གི་བར་དུ་ཉི་མ་དེ་རིང་ལ་ཐུག་གི་བར་དུ་ཆགས་པ་དང་ཞེན་འཛིན་སྐྱེ་ས་བྱེད་པའི་ཡུལ་གྱི་གཙོ་བོ་རང་གི་ཚེ་དང་ལུས་དང་སྲོག་གསུམ་པོ་ཐམས་ཅད་དེ། ད་ཕངས་པ་རྩ་ནས་མེད་པ་ཐོགས་པ་མེད་པ་བྱས་ནས་དེ་ནི་སྦྱིན་པ་གཏོང་དགོས་རྒྱུ་ཅན་དེ་ལ་གཏོང་བྱ་ཟེར་རྒྱུ་ཅན་དེ་རེད། གཏོང་བྱ་དང་སྦྱིན་བྱ། སྦྱིན་ས་བྱེད་པའི་ཡུལ་དེ་སུ་རེད་ཟེར་ན་སྤྱིར་ཕ་མ་འགྲོ་རིགས་སེམས་ཅན་ཐམས་ཅད་ཕར་མ་གྱུར་པའི་འགྲོ་རིགས་སེམས་ཅན་ཐམས་ཅད། ཁྱད་པར་དུ་ལྷག་པར་དུ་ཡང་ཞེ་སྡང་གི་དགྲ་སྡང་བ་བྱེད་པའི་གི་སྡང་ཞེན་གྱི་ཡུལ་དུ་གྱུར་པའི་གཙོ་བོ། སྡང་བ་བྱེད་པའི་དགྲ་གི་རིགས། གནོད་པ་བྱེད་པའི་བགེགས་ཀྱི་རིགས། བར་དུ་གཅོད་པའི་རྐྱེན་གྱི་རིགས་ཏེ། མདོར་ན་དགྲ་འདྲེ་འབྱུང་པོ་འདུ་བྱེད་དངོས་པོ་ལ། ད་འཇིག་རྟེན་ཁམས་ལ་སྡུག་རིགས་སྡུག་ཚད་ཐམས་ཅད་མཚུངས་པའི་གི་གནོད་སྦྱིན་གྱི་རིགས། འབྱུང་པོ་གི་རིགས་ཟེར་དེ་ཡང་དེ་གའི་ཐམས་ཅད་དེ་དམིགས་བསལ་གྱི་དེ་རིགས་གདན་འདྲེན་བྱས་ཏེ། རང་གི་ཚེ་དང་སྲོག་དང་ལུས་གསུམ་པོ་དེ་ཕངས་པ་མེད་པ་དེ་གའི་ཐམས་ཅད་ལ་དེ་ནི་སྦྱིན་བཞག་རྒྱུ་ཅན་དེ་ལ་མ་གི་སྦྱིན་པ་ཟེར་རྒྱུ་ཅན་འོ་དེ་རེད། སྦྱིན་ས་བྱེད་པའི་ཡུལ་གཙོ་བོ། སྡང་བ་བྱེད་པའི་ཡ་དགྲ། གནོད་པ་བྱེད་པའི་རྐྱེན་ད་ག་ནི་གོང་ནས་ཞུས་དགོས་པ་ནང་གི་རྐྱེན་གྱི་འབྱུང་པོ་གནོད་སྦྱིན་གྱི་རིགས་ཚོགས། ཁྱད་པར་དུ་ཡང་བཟའ་བ་ཤ་བཏུང་བ་ཁྲག་མ་གཏོགས་གཞན་གང་ལ་ཡང་བཟའ་བཏུང་དུ་སྤྱོད་དུ་མི་ནུས་པའི་ལས་ངན་པའི་སེམས་ཅན། འོ་དེ་གའི་ཐམས་ཅད་དེ་ལ་དེ་རིང་དམིགས་བསལ་གྱི་མགྲོན་དུ་བོས་ནས་དེ་ནི་སྦྱིན་ས་བྱེད་པའི་སྦྱིན་ཡུལ་གཙོ་བོ་དེ་དེ་སོགས་ཐམས་ཅད་ལ། ཚེ་རབས་ཐོག་མེད་ནས་ད་ལྟ་ལ་ཐུག་གི་བར་གྱི་ཆགས་ཞེན་གཉིས་ཀྱི་ཞེན་འཛིན་ཀུན་གྱི་བཤད་ས་གཙོ་བོ་དེ་རང་གི་ཚེ་ལུས་སྲོག་གསུམ་པོ་འདི། ད་གཅེས་སྤྲས་དགུ་མི་གཅེས་དགུ་དམར་དགུ་བྱས་ནས་ཤོང་ཤོང་གཉིས་བྱས་དགོས་རྒྱུ་ཅན་འདི། ཉི་མ་དུག་དུ་རིང་ལ་ཐུག་གི་བར་དུ་ལ་རང་གི་ཚེ་ལུས་སྲོག་གསུམ་པོ་འདི་བསྲུང་རྒྱུ་གསོ་རྒྱུ་སྐྱོང་རྒྱུ་དེ་གསུམ་གྱི་དོན་དུ་ལ་སྡིག་སྡིག་པ་མི་དགེ་བཅུ་མཚམས་མེད་ལྔ་བྱས་ནས་ཁམས་གསུམ་འཁོར་བ་ལས་དུས་དེ་ཡ་སྐར་མ་སྐད་ཅིག་ཙམ་ཡང་ཐར་པ་དང་བདེ་བའི་ས་ལ་འགྲོ་ན་འགྲོ་མ་བཅུག་པ་དང་མགོ་འབུར་མ་བཅུག་པ་མ་འཐོམ་བསྡད་རྒྱུ་ཅིག་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་རྩ་བ་དེ་རང་གི་ཚེ་ལུས་སྲོག་གསུམ་པོ་འདིའི་ཆེད་དུ་ལ་དེ་བཟོས་བསྡད་པ་ཤ་སྟག་ཡིན་དུས། འདི་གི་དེ་རྩ་བ་ཅིག་འཁོར་བ་ཀུན་གྱི་རྩ་བ་དེ་འདི་ཡིན་པ་དེ་ཧ་དེ་གོ་ནས་ད་ཚེ་ལུས་སྲོག་གསུམ་གྱི་འཁོར་བ་ཀུན་གྱི་རྩ་བ་དང་སྤྲད་པ་གཏིང་སྐྱེས་འདྲ་པོ་འདི་ཡིན་པ་དེ་དེ་རིང་ནས་བཟུང་སྟེ་རྩ་མེད་གཙང་དག་ཅིག་སྐྱེ་ཡག་རྒྱུ་ཅན་དེ། ཕར་བཅད་ནས་བློས་གཏོང་བྱས་ནས་དེ་ནས་སྦྱིན་ས་བྱེད་པའི་ཡུལ་འབྱུང་པོ་འདུ་བྱེད་གཙོ་བོ་བྱས་པའི་གི་རིགས་དྲུག་སེམས་ཅན་ཐམས་ཅད་ལ་སྦྱིན་དགོས་རྒྱུ་ཅན་དེ་ལ་སྦྱིན་པ་མ་གི་སྦྱིན་པ་ཟེར་རྒྱུ་ཅན་གྱི་འོ་དེ་རེད། དེ་ནས་ཡ་གི་མཆོད་པ་མ་གི་སྦྱིན་པ་བར་དུ་ལན་ཟེར་རྒྱུ་དེ་ད་ལན་ག་རེ་རེད་ཟེར་ན། དེ་དེའུ་གཅིག་པ་རེད། བར་གྱི་མགྲོན་ཟེར་རྒྱུ་ཅིག་དེ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ། དུས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ། རང་གི་གཞན་གྱི་ཤ་ཟོས་པའི་ཤ་ལན། ཁྲག་འཐུང་པའི་ཁྲག་ལན། འོ་མ་འཇིབ་པའི་འོ་ལན། འོ་སྤུ་པགས་པ་ལ་སྤྱོད་པའི་གི་འོ་ལན་ལན་ཆགས་པ། སྲོག་བཅད་པའི་སྲོག་ལན། ཚེ་བརྐུས་པའི་གི་ཚེ་ལན་སྲོག་ལན། དེ་མདོར་ན་ཅིག་ཚེ་ལུས་སྲོག་གསུམ་གྱི་བུ་ལོན་ཡོད་དོ་ཅོག་ཐམས་ཅད། དུས་ད་ལྟ་བར་དུ་སྲོག་བཅད་པའི་སྲོག་ལན་འཇལ་མ་ས། ཤ་ཟོས་པའི་ཤ་ལན་སྤྲད་མ་ས། ཁྲག་འཐུང་པའི་ཁྲག་ལན། དེ་ནང་གི་རྒྱུ་བསགས་པའི་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་ཐམས་ཅད་ཀྱི་ད་ལན་ཆེ་ཕྲ་ཆེ་ས་ནས་སྲོག་ལན་དང་ཚེ་ལན་དང་ཤ་ལན་ཁྲག་ལན་ཚུན་ཆོད། ཆུང་ས་ནས་ཅིག་ཁ་སྐུད་པ་ཡན་ཆོད་ཙམ་གཅིག་གིས་དེ་ནི་འབྲེལ་བ་ཐོབ་པའི་གི་བུ་ལོན་རྣམ་པས་ཕར་འཇལ་མ་ས་པའི་གི་ཡུལ་ཐམས་ཅད་དེ་ལ་བར་གྱི་མགྲོན་ཟེར་གྱི་ཡོད་རེད། ཡ་གི་མཆོད་པར་གྱུར་པའི་ཡུལ་ཐམས་ཅད་ལ་ཡ་གི་མགྲོན་དང་། སྦྱིན་པར་གྱུར་པའི་ཡུལ་ཐམས་ཅད་ལ་མ་གི་མགྲོན་ཟེར་ནས། བར་དུ་གནས་པའི་མགྲོན་ཟེར་རྒྱུ་ཅན་དེ་ལ་མདོར་ན་བུ་ལོན་འཇལ་ས་གྱུར་པ་དང་། རང་གི་བུ་ལོན་ཚེ་དེ་རིང་ལ་ཐུག་གི་བར་དུ་བུ་ལོན་འཇལ་དགོས་ཚད་ཐམས་ཅད་ད་དེ་རིང་ནས་ཤོག་ཟེར་ནས། རང་ལ་འཇལ་རྫས་གྱུར་པའི་གི་རྒྱུ་རྫས་དཔལ་འབྱོར་བསགས་པའི་རྒྱུ་ནོར་ཅི་ཡང་མེད་ན་ཡང་། སྐྱེ་དགུ་དམར་དགུ་མཚུངས་པའི་རང་གི་ཚེ་དང་ལུས་དང་སྲོག་གསུམ་པོ་འདི་གི་བུ་ལོན་འཇལ་རྫས་བྱས་ནས། ད་དེ་རིང་ནས་བཟུང་སྟེ་བུ་ལོན་ཚང་མ་གཙང་མ་བྱེད་ཀྱི་ཡིན་ཟེར་ནས། ཚེ་ལུས་སྲོག་གསུམ་པོ་འདི་ལ་ཞེན་ཆགས་ཐམས་ཅད་ཡོངས་སུ་སྤངས་པའམ་ཡོངས་སུ་གཅོད་པ་བྱེད་པའི་ཆེད་དུ་ལ་དམིགས་བསལ་གྱི་དེ་ཚེ་ལུས་སྲོག་གསུམ་གྱི་བུ་ལོན་འཇལ་རྫས་བྱེད་དགོས་རྒྱུ་ཅན་དེ་ལ། ད་གཅོད་ཚུལ་ཟེར་རྒྱུ་ཅན་དེ་རེད། གཅོད་བྱ་གཅོད་བྱེད་གཅོད་ཚུལ་ཟེར་རྒྱུ་དེ་དེ་འདྲའི་བྱས་ནས་ད་གཏོང་བའི་རྒྱུ་མཚན་དེ་ལ་བརྟེན་ནས། ད་ད་གིན་གོང་ནས་འདི་སྐབས་སྐབས་སུ་གཅོད་ཟེར་ནས་སླེབས་ཀྱི་འདུག་སྐབས་སྐབས་སུ་ལུགས་བཞིན་ཟེར་ནས་སླེབས་ཀྱི་འདུག་ལུགས་བཞིན་ཟེར་བའི་གི་གོ་དོན་དེ་ཟེར་དགོས་དོན་དག་དེ་རེད་ད། ཚེ་ལུས་སྲོག་གསུམ་པོ་འདི་སྦྱིན་རྒྱུ་གཅིག་རེད། སྦྱིན། ཡ་གི་མཆོད་པ་བྱས་ན་ཚེ་ལུས་སྲོག་གསུམ་པོ་འདི་མཆོད་རྫས་བྱེད་དུ་སྦྱིན། མ་གི་ཡ། སྦྱིན་པ་གཏོང་རྒྱུ་ཅན་གཏོང་བ་གི་སྦྱིན་པའི་དབང་དུ་གཏོང་དགོས་པ་ཡིན་ན། གཏོང་བྱ་གྱུར་པ་དེ་ད་ལྟ་ཚེ་ལུས་སྲོག་གསུམ་པོ་འདི་སྦྱིན་པའི་སྟོབས་ཀྱི་སྒོ་ནས་སྦྱིན་པ་དང་། བར་དུ་ལ་དེ་ནི་བར་དུ་གཅོད་པའི་གི་མགྲོན་ནོ་ཐམས་ཅད་བུ་ལོན་འཇལ་རྫས་དེ་ཚེ་ལུས་སྲོག་གསུམ་པོ་འདི་སྦྱིན་ནས། དེ་ནི་བུ་ལོན་འཇལ་བའི་རྒྱུ་མཚན་གྱི་སྒོ་ནས་ལུགས་བཞིན་ནི་ལུགས་བཞིན་ཟེར་དུས་དེ་དོན་དག་གཅིག་པ་རེད། བ་ས་གཅིག་དང་གོ་དོན་གཅིག་ལ་བབ་འདུག་རྒྱུ་ཅན་དེ་རེད། དེ་ཡིན་དུས་སྦྱིན་པ་བྱ་ས་གི་ཡུལ། སྦྱིན་པ་པོ་གི་གང་ཟག་སྦྱིན་པའི་གི་ཚུལ། འོ་དེ་འདྲའི་ཞིག་ནི་ད་གོ་དོན་དེ་ཐོག་ནས་ཚུར་སློང་ཐུབ་ན། དེ་ནི་ལུས་སྦྱིན་ཟེར་གྱི་ཅིག་དེའོ་གོ་བ་རྒྱ་ཆེན་པོ་ཅན་གྱི་གཞི་བྱ་གཞི་བྱེད་སྦྱིན་ཚུལ་རྣམ་པ་གསུམ་གྱི་སྒོ་ནས་ལུས་སྦྱིན་ཚུལ། འོ་དེ་འདྲའི་གོ་སོང་ན་དེ་རེད། དེ་ནང་གི་ཀུ་ས་ལ་ཡི་ཚོགས་བསགས་ཟེར་དེ་ད་སྤྲང་པོའི་རྣལ་འབྱོར་ཟེར་གྱི་ཡོད་རེད་བ། དཔེར་ན་ཡ་གི་ཚོགས་བསགས་དགོས་ཀྱི་ཡོད་རེད་དེ། ཚོགས་བསགས་ཀྱི་གྱུར་པའི་ཚོགས་བསགས་པའི་ཆེད་དུ་ལ་ཡ་གི་སྦྱིན་པ་མཆོད་པ་དགོས་ཀྱི་ཡོད་རེད་དེ། མཆོད་རྫས་ནི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་ཅི་ཡང་མེད་བསྡད་པའི་གི་གྲུབ་ཐོབ་རྣལ་འབྱོར་པ། སྤྲང་པོ། འོ་དེ་ནང་གི་མ་གིར་སྦྱིན་པ་གཏོང་དགོས་ཀྱི་ཡོད་རེད་དེ། སྦྱིན་རྫས་གྱུར་པའི་གི་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་ལ་སོགས་པ་ཡང་ཅི་ཡང་མེད་པའི་སྤྲང་པོ། འོ་བར་དུ་ལན་འཇལ་དགོས་ཀྱི་ཡོད་རེད་དེ། བུ་ལོན་འཇལ་བྱེད་གྱུར་པའི་གི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ལ་སོགས་པའང་ཅི་ཡང་མེད་པའི་སྤྲང་པོ། དེ་ནི་དེ་གི་འཇལ་རྒྱུ་ཅིག་ཡ་གི་མཆོད་པ་ནི་ངེས་པར་དུ་དགོས་པ་ཅིག་མ་གི་སྦྱིན་པ་ཡང་ཉམས་སུ་ངེས་པར་དུ་ལེན་དགོས་མཁན་ཅིག་བར་དུ་ལ་ལོངས་སྤྱོད་ལ་བུ་ལོན་འཇལ་རྒྱུ་དེའང་མཆོད་སྦྱིན་ལན་གསུམ་ཀ་ཉམས་ལེན་དེ་ངེས་པར་དུ་བཟོ་དགོས་མཁན་གྱི་སྤྲང་པོ་རྣལ་འབྱོར་པ་དེ་ལ། མཆོད་པ་བྱས་ན་ག་འདྲ་མཆོད་དགོས་ཀྱི་རེད་ཟེར་དུས། མཆོད་རྒྱུ་བྱས་ན་རང་གི་ལུས། ཚེ་ལུས་སྲོག་གསུམ་པོ་འདི་མཆོད་པ་བྱེད། མཆོད་རྫས་བྱེད། སྦྱིན་པ་གཏོང་དགོས་དུས་གང་ལ་ཚེ་ལུས་སྲོག་གསུམ་པོ་འདི་སྦྱིན་རྫས་བྱེད། འོ་ད་བུ་ལོན་སེལ་རྫས་བྱེད་དུས་ཡང་ཚེ་ལུས་སྲོག་གསུམ་པོ་འདི་ཡོད་རེད། གཞན་གང་ཡང་མེད་པའི་རྒྱུ་མཚན་གྱི་སྒོ་དེ་ཚེ་ལུས་སྲོག་གསུམ་པོ་འདི་གི་དེ་ནི་ལན་སེལ་རྫས་བྱས་ནས། དོན་མདོར་ན་མཆོད་སྦྱིན་ལན་གསུམ་གྱི་དོན་དག་དེ་དེ་ནི་ཉམས་སུ་ལེན་པ་བྱེད་པ་ཚེ་ལུས་སྲོག་གསུམ་པོ་བེད་སྤྱོད་ཁོ་ན་གཏོང་བསྡད་པའི་རྣལ་འབྱོར་པ་དེ་ལ་ཀུ་ས་ལ་ཡི་རྣལ་འབྱོར་ཟེར་རྒྱུ་འདྲ་པོ་དང་སྤྲང་པོའི་རྣལ་འབྱོར་ཟེར་དགོས་པའི་རྒྱུ་མཚན་དེ་རེད། ཕྱི་ཡི་ལོངས་སྤྱོད་འདྲ་པོ་མེད་པའི་སྐད་ཆ་རེད། མ་གཏོགས་གྱུར་པའི་གི་ཡང་སྤྱོད་པ་ཅིག་རེད་འདུག་ཟེར་དུས་ཕ་གི་གི་ཀོ་ལོང་ནང་ཕ་གི་མགོ་རས་འདྲ་ཅིག་བཏིང་ནས་སྤྲང་རྒན་ཅིག་ཡིན་གྱི་མེད་ཀྱི་ཡིན་པ་ཅིག་དེ་ནས་ཅིག་སྤྱོད་པ་ཚད་ལྡན་རེད་འདུག་ཟེར་དུས་སྐད་སྙན་པོ་འདྲ་ཡོད་མི་ཅིག་འདར་རོ་གཡོ་ཤེས་མཁན་འདྲ་ཅིག་དེ་འདྲའི་ཅིག་ལ་དེ་ནས་སྤྱོད་བྱ་སྤྱོད་བྱེད་སྤྱོད་པོ་ཟེར་དུས་སྤྱོད་བྱེད་ངོ་མའི་གི་དོན་དེ། སྤྱོད་བྱ་གང་ཡིན་པ་དེ་སྤྱོད་ཐུབ་པའི་གི་ནུས་པ་དང་ལྡན་པའི། དཔེར་ན་ཤིང་གཅོད་པའི་གི་ནུས་པ་སྟ་རེ་ལ་སོ་ཡོད་དགོས་པ་ནང་བཞིན་ཅིག་ཕྱི་བཅད་ན་གཅོད་བྱེད་སྡིག་སྒྲིབ་ཉེས་ལྟུང་དྲི་མ་རང་རྒྱུད་ཀྱིས་བསྡུས་པའི་གི་ཞེན་རྟོག་རྣམ་པ་གཉིས་པོ་དེ་རྩ་བ་བྲལ་བ་གི་ཚུལ་དུ་བྱས་ནས་བཅད་ཐུབ་མཁན་གྱི། དེ་ནི་སྟ་རེ་གི་སོ་ལྟ་བུ་ཅན་ཅིག་གི་རྒྱུ་ལྟ་བུའི་གི་སོ་དགོས་ཀྱི་ཡོད་རེད། རྐྱེན་སྙིང་རྗེ་གི་སོ་དགོས་ཀྱི་ཡོད་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དང་ལྡན་པ་ཅན་ཅིག་གི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་དགོས་པའི་གི་སོ་ཅིག་མེད་ན་གཅོད་ཐབས་རྩ་ནས་མེད་པ་ཅིག་འོ་དེ་འདྲའི་རིགས་དེ་གི་ཅིག་དེ་རེད། དེ་འདྲའི་ཅིག་གི་གོ་དོན་སྤྱོད་བྱ་སྤྱོད་བྱེད་སྤྱོད་ཚུལ་རྣམ་པ་གསུམ་གི་གོ་དོན་དེ་ཚུར་སློང་ཐུབ་ན། དེ་ནས་གཅོད་ཟེར་བའི་གི་གོ་དོན་དེ་རྗེས་ནས་གོ་ཐུབ་གི་ཅན་གྱི་དེ་འདྲ་རེད་ཟེར་ནས། ད་དེ་གོ་དོན་བསྡུས་བསྡུས་བྱས་ན་དེ་འདྲ་རེད། ད་དེ་གི་ནང་གསེས་སུ་ཡང་གཅོད་ཚུལ་ཟེར་དགོས་རྒྱུ་དེ་དེ་ལ་ད་ཕར་ནང་གསེས་བཤད་དགོས་ན། ད་ཐེག་པ་རིམ་པ་དགུ་ཁོ་རང་རང་རང་སོ་སོ་གི་གཞི་གི་ལྟ་བ། ལམ་སྒོམ་པ། རྐྱེན་སྤྱོད་པ། དེ་ནས་འབྲས་བུ་ཟེར་ནས་ལྟ་སྒོམ་སྤྱོད་འབྲས་རྣམ་པ་བཞི་རེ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 ་དེ་ཐེག་པ་རིམ་པ་དགུ་དགུ་ལ་དགུ་གི་36་གི་ཚུལ་དུ་འོང་དགོས་རེད། ཉན་ཐོས་པ་ཉན་ཐོས་ཁོ་རང་ཚོ་གི་དེ་ནས་སྤྱོད་བྱ་འདི་སྤྱོད་ཚུལ་གྱི་ལམ་ཉམས་ལེན། ལམ་ཉམས་ལེན་བྱེད་ཚུལ། ལམ་ཉམས་ལེན་བྱས་པའི་འབྲས་བུ་ལ་དགྲ་བཅོམ་པ་ལ་སོགས་པ་སྐྱེས་བུ་བཟང་བཞི་དང་གང་ཟག་ཡ་བརྒྱད་ལ་སོགས་པའི་འབྲས་བུ་ཐོབ་ཚུལ། འོ་དེ་རྣམས་ཐམས་ཅད་ནི་ཡར་རེ་འདྲེ་ནི་ཐེག་པ་ཆེན་པོ་དེ་ལ་རྒྱུ་ཡི་ཐེག་པ་ཆེན་པོ་དང་འབྲས་བུའི་ཐེག་པ་ཆེན་པོ། རྒྱུ་ཡི་ཐེག་པ་ཆེན་པོ་དབུ་སེམས་གཉིས་པོ་རང་རང་སོ་སོ་གི་ལྟ་བ་དང་སྒོམ་པ་དང་སྤྱོད་པ་དང་དེ་ལ་བརྟེན་པའི་གི་འབྲས་བུ་ལྟ་སྒོམ་སྤྱོད་འབྲས་རྣམ་པ་བཞི་རེད། འོ་གསང་སྔགས་རྡོ་རྗེ་ཐེག་པའི་རང་རང་སོ་སོ་གི་ཐེག་པ་དགུ་གི་རང་རང་སོ་སོ་གི་ལྟ་བ་སྒོམ་པ་སྤྱོད་པ་དེ་སོགས་ཐམས་ཅད་འབྲས་བུ་ཉམས་སུ་བླངས་ནས་སྤྱོད་བྱ་འདི་ཡོངས་སུ་ས་ལམ་གྱི་སྤང་བྱ་ཐམས་ཅད་ཡོངས་སུ་གཅོད་འགྲོ་བ་ཞེས་པས་ན། དེ་ནས་སྤྱོད་པ་ཟེར་ནས་སྤྱོད་ཚུལ་ཟེར་ནས། ད་དེ་ཚོ་ཞེས་འོང་དུས་ས་བཅུ་དང་ལམ་ལྔ་གི་རིམ་པ་ཐེག་པ་རིམ་པ་དགུ་གི་ས་ལམ་གྱི་རྣམ་པ་རྣམ་གཞག་ས་ལམ་འབྲས་བུ་དང་བཅས་པའི་རྣམ་གཞག་ཐམས་ཅད་དུ་སྤྱོད་ཚུལ་ཟེར་བ་འདིའི་ནང་ལ་ཐམས་ཅད་ཚང་མ་ཚང་འདུག་ཅེས་ཅན་གྱི། སྤྱོད་ཚུལ་ཟེར་བ་འདི་ཁ་བཤད་ནས་ནང་དོན་དེ་གསལ་བཤད་བྱེད་དགོས་ན་ཐམས་ཅད་ཚང་མ་འདིའི་ནང་ནས་དོན་འོང་རྒྱུ་ཡོད་པ་ཅན་གྱི། འོ་དེ་འདྲའི་ཅན་གྱི་དོན་དག་ཅིག་ཡིན་དུས། འོ་སྤྱོད་ཟེར་བའི་གི་དོན་དག་དེ་མདོར་ན་ཅིག་ནང་པ་སངས་རྒྱས་པའི་གི་ཐེག་པ་དགུ་དང་ཐེག་པ་གསུམ་གྱི་ཆོས་ཚུལ་མཐའ་དག་དེ་སྤྱོད་ཟེར་བ་གཅིག་གི་ནང་ལ་ཚང་བསྡད་པ་དང་སྤྱོད་གཅིག་གི་གོ་དོན་ཡིན་དུས་ཀྱི་ཅན་གྱི། སྤྱོད་ཟེར་གྱི་ཅན་འདི་འདི་ཕར་ཅིག་བཞུགས་དགོས་ན་ཐེག་པ་རིམ་པ་དགུ་གི་གཞི་ལམ་འབྲས་བུ་གི་ཆོས་མཐའ་དག་ཐམས་ཅད་གཞི་སྤྱོད་བྱ་ལམ་སྤྱོད་བྱེད་འབྲས་བུ་སྤྱོད་འབྲས་ཟེར་ནས་དེ་ཉམས་སུ་ལེན་སྤྱོད་ཐུབ་མཁན་དེ་ལ་རྣལ་འབྱོར་པ། སྐྱེས་བུ་གསུམ་གྱི་གང་ཟག་ཡ་བརྒྱད་ཟེར་བ་ནང་བཞིན་གཅིག་གིས་ཐེག་པ་ཆེ་ཆུང་གི་འཕགས་པའི་གི་ཚོགས་ཐམས་ཅད་ཡོངས་སུ་རྫོགས་པ་དེ་སྤྱོད་པ་ངོ་མ་ཡིན་པ་ཅན་གྱི། དེ་འདྲའི་ཅན་གྱི་ཆགས་བསྡད་པའི་གོ་དོན་དེ་སློང་རྒྱུ་ཡོད་པ་དེ་འདྲའི་ཅན་གྱི་རེད། དེ་སློང་ཐུབ་པ་དེ་བྱུང་ན། རྗེས་ནས་ཅིག་འདིར་ནང་པ་སངས་རྒྱས་པའི་གི་དེ་ཆོས་ཉམས་ལེན་གྱི་ཡིན་དུ་མེད་ཀྱི་དོགས་པ་ཟ་མི་དགོས་པ་ཅན་གྱི། མི་དགོས་པ་དུ་མ་ཟད་པ་གི་གོ་དོན་དེ་སྤྱོད་ཟེར་རྒྱུ་དེ་ཧ་ལས་པའི་གི་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡིན་པའི་གི་བྲོ་བ་དང་མྱོང་རྒྱུ་དེ་རྗེས་ནས་མྱོང་རྒྱུ་ཡོད་པ་ཅན་གྱི། ཡིད་ཆེས་རྒྱུ་ཡོད་པ་ཅན་གྱི། འོ་དེ་འདྲའི་ འདྲ་ཅིག་གི་གོ་དོན་དེ་ཆགས་ཀྱི་ཡོད་རེད་ཟེར་ནས། ད་ང་རང་ཚོ་གི་དེ་ལུགས་གཞན་གྱི་དེ་ནི་ཁྲི་ཀ་དེ་མ་ཁྲིད་པའི་གནས་སྐབས་སྔ་རོལ་ན་དེ་གི་ཅིག་ལུགས་གཞན་ཟེར་ཡ་འདྲ་པོ་གཅོད་ཟེར་བའི་གོ་དོན་བསྡུས་བསྡུས་ཅིག་དེ་ནི་ཞུ་དགོས་ཀྱི་ཅིག་དེ་འདྲ་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནི་ག་རེ་ཟེར་དགོས་རེད། ཕ་གི་ད་འགྲེལ་སྟངས་འདི་འདྲ་བྱས་ཡོང་དུས་ཁོ་ནས་ཕྱི་གི་མི་འདྲ་མི་འདྲ་བཤད་ཡོང་དུས་ཀྱི་བསགས་པའི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཡང་མཆོད་པ་བྱས་པ་ཙམ་གྱི་ཆ་ཤས་ཡིན་ཏེ། དེ་ནི་མི་འདྲ་ཟེར་མི་དེ་ཚོགས་བསགས་སྦྱིན་སྤྱོད་པའི་ཆ་ཤས་ཡང་ཆུང་ཆུང་འདྲ་ཆགས་འགྲོ་མི་ཅན་གྱི། གཅོད་ཟེར་མི་དེ་ཧ་ལས་པའི་གི་གོ་དོན་གཏིང་ཟབ་པོ་ཅིག་དང་རྒྱ་ཆེ་པོ་ཅིག་གང་ཟེར་ན། མི་འདྲ་ཟེར་མི་དེ་གཅོད་ཀྱི་ནང་ལ་འབུད་བསྡུ་དགོས་པ་ཡིན་ན། གཅོད་སྦྱིན་སྤྱོད་པའི་གི་ཐབས་ཀྱི་ཡ་གཅིག་མཆོད་པ་གཅིག་པོ་རེད་མ་གཏོགས། གཅོད་དེའི་ནང་ལོགས་ལ་དེ་གཅོད་ཚུལ་བཤད་དུས་མཆོད་པ་སྦྱིན་པ་ལན་འཇལ་བ་རྣམ་པ་གསུམ་གྱི་ནང་ནས་དེ་ནི་མི་འདྲ་ཕོ་ཚོད་ཐམས་ཅད་མཆོད་པ་གཅིག་པོ་རེད་མ་གཏོགས་གཅིག་པོ་གི་ད་རུང་སྦྱིན་པ་དང་དེ་ནི་ལན་འཇལ་བ་གཉིས་པོ་ནང་ལ་སླེབས་ཐུབ་ཀྱི་ཡོད་མེད་དུས་གཅོད་ཀྱི་གོ་དོན་དེ་ད་རྒྱ་ཆེན་པོ་ཅན་གྱི་དེ་མི་འདྲ་ཟེར་བ་དེ་གཅོད་ཀྱི་ནང་ཚན་གྱི་ཆ་ཤས་སྐད་ཡིག་རེད་འདྲ་རྒྱུ་ཅན་གྱི། དེ་འདྲའི་ཅན་གྱི་གོ་དོན་དེ་སླེབས་འོང་དུས་དེ་ནི་མི་འདྲ་དང་གཅོད་གཉིས་པོ་དེ་འབྲེལ་བ་ཆེན་པོ་ཆགས་སོང་རྒྱུ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་མི་འདྲ་གི་མཚམས་ལ་དེ་ནི་གཅོད་བཤད་དགོས་པའི་གོ་དོན་དག་ལུགས་སྲོལ་ཆགས་སོང་བའི་དོན་དག་འོ་ད་དེ་འདྲའི་གོ་བ་དེ་དེའི་ཐོག་ནས་དེ་ཕོག་དགོས་ཀྱི་ཅན་འོ་དེ་འདྲ་རེད་འདུག་འོ་ད་དེ་གི་ཅིག་གཅོད་ཀྱི་གོ་དོན་ཞུ་ཤོག་ཤོད་ཤོག་ཤོད་ཤོག་ཟེར་བསྡད་པ་གཅིག་གཉིས་ཡོད་པ་དེ་ཚོ་ཐམས་ཅད་ད་དེ་རིང་ང་ཚོ་ཚོགས་པའི་ནང་ལ་བཞུགས་ཡོད་ན་འདི་ཅིག་ཉན་བཞག་པ་ཡིན་ན། དེ་ནི་གཅོད་ཀྱི་གོ་དོན་སྙིང་པོ་བསྡུས་བསྡུས་ཀྱི་ཆོས་ཤོད་ཟེར་བ་དེ་འོ་ད་དེ་ཙམ་གྱི་ཡིན་རྒྱུ་ཅིག་འོ་དེ་འདྲ་ཡིན། འོ་དེ་ནས་ད་འདི་ནས་མར་ལ་ང་རང་ཚོ་དེའི་མཚམས་དེ་ནས་དེ་ལྟ་བུའི་གི་གཅོད་ཀྱི་གོ་དོན་དང་ལུགས་གཞན་གྱི་གོ་དོན་ཀུ་ས་ལ་ཡི་ཚོགས་བསགས་ད་སྤྲང་པོའི་རྣལ་འབྱོར་ཟེར་མཁན་གྱི་དོན་དག་ཐམས་ཅད་ཚུལ་བཞིན་དུ་ཡག་པོ་ཅིག་གོ་ཚར་བའི་གི་རྗེས་དེ་ན་ལ་དེ་ནས་གཞུང་དོན་མར་རིམ་པ་བཞིན་དུ་འགྲོ་རྒྱུ་ཅིག་དེ་འདྲ་ཡིན། གཞུང་གི་ནང་ནས་དེ་ནས་ཁྲིད་རྐང་ལྔ་པ། བདུད་བཞི་ཅིག་ཅར་དུ་བཅོམ་པ་ཀུ་ས་ལ་ཡི་ཚོགས་བསགས་ནས་གསུངས་རེད། ད་བདུད་བཞི་གཅོད་པ་གསུངས་དུས་ཙམ་ནས་གཅོད་བྱ་གཅོད་པའི་བདུད་བཞི་ཟེར་དགོས་ན་ཡང་ད་ལྷ་ཡི་བུ་ཡི་བདུད་དང་གཅིག་དེ་ནང་གི་ཉོན་མོངས་པའི་བདུད་དང་གཉིས། འཆི་བདག་གི་བདུད་དང་གསུམ། ཕུང་པོ་གི་བདུད་དང་བཞི་ལ་སོགས་པ་དེ་འདྲའི་བྱས་ནས་དེ་ཕུང་པོ་བདུད་བཞི་ཟེར་རྒྱུ་ཅན་དེ་དེ་རེད། དེ་ལྷ་ཡི་བུ་ཡི་བདུད་ཟེར་བ་དེ་མདོར་ན་རྣམ་གཡེང་གི་ནང་དུ་ཚེ་རྣམ་གཡེང་གི་ནང་ལ་རྫོགས་འགྲོ་གི་རྣམ་པ་གཡེང་སྤྱོད་བྱེད་པ་གཡེང་སྤྱོད་གཉིས་ཀྱི་ནང་ལ་བསྡུ་འདུག་རྒྱུ་ཅན་དེ་རེད། ད་གཡེང་སྤྱོད་ཟེར་བའི་ཡུལ་དེ་དག་ཐམས་ཅད་ནི་ད་འཇིག་རྟེན་འཁོར་བ་ཐམས་ཅད་ཚང་མ་དེ་དུས་ཚོད་དུ་མ་སོང་ན་ཡང་དེ་ནི་70%ཐམ་པ་དེ་ནི་ད་གཡེང་སྤྱོད་ཁོ་ནའི་ལམ་ལ་ཟད་འགྲོ་རྒྱུ་ཅན། ཁྱད་པར་དུ་མདང་དེ་རིང་ཁ་རྩང་གཅིག་